ལེགས་ཞུ་ཡ་དང་། ཨ་ནི་ད་རིང་ང་ཚོ་གི་སློབ་ཚན་འདི་རྒྱུན་སྤྱོད་ཡི་གེ་རིགས་ཡིན། རེད་བ། ནམ་རྒྱུན་གྱི་ཡི་གེ་བེད་སྤྱོད་བཏང་ཡ་དེ་རེད་བ། རྒྱུན་སྤྱོད་ཡི་གེ་རིགས་འདིའི་ནང་ལོགས་ནས་ཡ། ཨ་ནི་ད་དེ་རིང་སློབ་ཚན་ཆ་ཚང་དེ་ཕལ་ཆེར་འདི་ནང་ཁྲིད་ཐུབ་མ་རེད་བ། ཨ་ནི་སློབ་ཚན་ཕྱེད་ཀ་ཞིག་ཁྲིད་ཀྱི་ཡིན། འདི་རྣམ་པ་ཚོས་ཡག་པོ་གསན་རོགས་གནང་ཞུ་ཡ་ཡིན། ད་རྒྱུན་སྤྱོད་ཡི་གེ་རིགས་ཟེར་ན། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ས་པ་བཏགས་སྤ་ཡ་བཏགས་སྤྱ་ན་སྤྱོ་ད་སྤྱོད། རྒྱུན་སྤྱོད་རེད་བ། ཡ་གི་གུ་ཡི་ག་ཡིག། ར་གི་གུ་རི་ག་ས་རིག། ཡིག་རིགས། རྒྱུན་སྤྱོད་ཡིག་རིགས། རྒྱུན་སྤྱོད་ཡིག་རིགས་ཟེར་དུས། ད་རྒྱུན་སྤྱོད་ཡིག་རིགས་ལ་ག་འདྲ་ཞིག་ལབ་པ་ལབ་ན། སྤྱི་སྒེར་གང་རུང་གིས་ནམ་རྒྱུན་དུ་བཀོལ་སྤྱོད་བྱེད་པའི་ཡིག་རིགས་ཤིག་ལ་ཟེར། སྤྱི་དང་སྒེར་ལ། སྤྱི་ལབ་ན་ད་སྤྱི་པ་གཞུང་ལབ་པ་རེད་བ། སྒེར་ལབ་ན་སོ་སོ། ག་འདྲས་བྱས་ནས་ནམ་རྒྱུན་དུ་ང་ཚོས་བེད་སྤྱོད་བྱེད་བསྡད་ཡ་ཡི་གེ་དེ་ལ་ཡ་ག་རེ་ལབ་དགོས་ལབ་ན། ཨ་ནི་རྒྱུན་སྤྱོད་ཡི་གེ་རིགས་ལབ་དགོས་རེད། ད་དེའི་ནང་ལོགས་ནས་ག་རེ། རྒྱུན་སྤྱོད་ཡིག་རིགས་ནང་ལོགས་ནས་ག་རེ་ག་རེ་ཚུད་ཀྱི་ཡོད་རེད་ལབ་ཡོད་ན། ད་སྤྱིར་བཏང་ཁྱབ་ཆེན་པོ་རེད། ད་རྒྱུན་སྤྱོད་ཡིག་རིགས་ལབ་དཔེ་ཁྱབ་ཆེན་པོ་རེད་རོ། ཡིན་ནའི་ད་ལྟ་ང་ཚོ་གི་སྐབས་སུ་བབས་པའི་ང་ཚོ་ལ་དགོས་ཡ་དེ་ག་རེ་རེད་ལབ་ན། འཕྲིན་ཐུང་ལབ་ཡ་དེ་རེད་བ། འཕྲིན་ཐུང་ལབ། འ་འོག་ཕ་ར་ཁྲ་གི་གུ་འཕྲི་ན་འཕྲིན། ཐ་ཞབས་ཀྱུ་ཐུ་ཐུང་། འཕྲིན་ཐུང་ལབ་ན་ཡི་གེ་ཐུང་ཐུང་དེ་རིགས་ལ་འཕྲིན་ཐུང་ལབ་རེད་བ། འཕྲིན་ལབ་ན་ཡི་གེ་ལབ་རེད་བ། ཐུང་། ཡི་གེ་ཐུང་ཐུང་དེ་ཚོ། ད་ག་ནང་བཞིན་གཏོང་ཡིག་ཕ་མ་ལ་བཏང་ཡ། ཨ་ནི་དགེ་རྒན་ལ་ཡི་གེ་བཏང་ཡ། གྲོགས་པོ་ལ་བཏང་ཡ། གྲོགས་མོ་ལ་བཏང་ཡ། ཡི་གེ་བཏང་ཡ་དེ་གཏོང་ཡིག་འདི་རྒྱུན་སྤྱོད་ཡི་གེ་དེ་ནང་ཚུད་ཀྱི་རེད་བ། ད་ག་ནང་བཞིན་གསལ་བསྒྲགས་འབྲི་ཡ་དེ་འདྲས། འདི་རྒྱུན་སྤྱོད་ཡི་གེ་རེད་བ། ད་ག་ནང་བཞིན་སྙན་ཞུ་འབྲི་ཡ། རེད་བ། དགོངས་པ་ཞུ་ཡ། དགོངས་ཞུ་འབྲི་ཡ། ད་དགོངས་ཞུ་དེ་ནང་ལོགས་ལ། ནད་དགོངས་དང་རྩ་དགོངས་ལབ་ནས་ཡོང་གི་འདུག་དཔེར་ན་གལ་སྲིད་ང་ན་གི་འདུག་ལབ་པ་ཡིན་ན་ནད་དགོངས་འབྲི་ཡ། ཨ་ནི་ད་གཞུང་ལས་ཀ་དེ་འདྲ་བྱེད་བསྡད་མཁན་ཅིག་གིས་ཨ་ནི་ང་ད་ལས་ཀ་བྱེད་ཀྱི་མེད། དེ་རིང་ནས་ཅིག་འགྲོ་གི་ཡིན། གཙང་མ་གཙང་རྐྱང་དགོངས་པ་ཞུ་འགྲོ་གི་ཡིན་ལབ་ན་རྩ་དགོངས། རེད་བ། ད་དེ་ལ་སོགས་མང་པོ་ཡོད་རེད་ལབ། ད་འདི་ནང་ལོགས་ནས་ཡ་ང་ཚོ་གི་དེ་རིང་སྦྱང་ཡ་འདི་ག་རེ་རེད། འཕྲིན་ཐུང་འདི་དང་གཏོང་ཡིག་འདི་སྦྱང་ཡ་རེད་བ། འདི་གཉིས་ནང་ལོགས་ནས་འཕྲིན་ཐུང་འདི་བྱས། གཏོང་ཡིག་འདི་ཆ་ཚང་ལབ་ཐུབ་མ་རེད་དེ་རིང་། ཨ་ནི་དེ་རིང་ང་ཚོ་གཏོང་ཡིག་ཕྱེད་ཀ་ཞིག་རེད། གཏོང་ཡིག་ལབ་ན་བཏང་ཅིག་དགོངས་ཞུ་ཕྱེད་ཀ་ཞིག་ནད་དགོངས་ཕྱེད་ཀ་ཞིག་ཨ་ནི་སྦྱང་། འདི་སང་ཉིན་གནངས་ཉིན་བྱས། ཨ་ནི་དུས་ཚོད་རག་སོང་ན་ང་ཚོ་གཏོང་ཡིག་བྱས་གསལ་བསྒྲགས་ཅིག་སྙན་ཞུ་ཚུགས་རིམ་པས་རིམ་པས་སྦྱང་ཡ་བྱེད་རེད་བ། ད་ཡིག་རིགས་ཐུང་ངུ་ལ་གོ་དགོས་ལབ་ཡ་དེ་ག་འདྲ་ཞིག་ལབ་དགོས་ལབ། འཕྲིན་ཐུང་ལབ་དགོས་རེད་བ། འཕྲིན་ཐུང་ལབ་ན་ཡི་གེ་ཐུང་ཆུང་། ཡི་གེ་ཐུང་ཐུང་། ད་ག་འདྲ་ཅིག་ལ་འཕྲིན་ཐུང་ལབ་དགོས་ལབ་ན། ཡི་གེ་རིགས་ཐུང་ཆུང་འདི་ཐུང་ཐུང་འདི་ཚོ་རིགས་ལ་ཡིག་རིགས་ཐུང་ངུ་ལ་གོ་དགོས་ལབ་འདུག་བ། ཡི་གེ་རིགས་ཐུང་ཐུང་ལ་ཨ་ནི་འཕྲིན་ཐུང་ལབ་རེད་བ། དཔེར་ན་ང་ཚོ་གིས་ད་ལྟ་བེད་སྤྱོད་བྱེད་བསྡད་པ་དེ་སྐད་འཕྲིན་ནང་རེད་བ། ད་ང་ཚོ་གི་ད་ལྟ་མང་ཆེ་ཨིན་ཇི་ནང་ལ་ཡིན་ན་ཝ་ཙབ་ལབ། ཝ་ཙབ་ལབ་འདུག་ཝ་ཙབ་ནང་ལོགས་ལ་ཡི་གེ་བྲིས་བསྡད་ཡ་དེ་འཕྲིན་ཐུང་རེད། འཕྲིན་ཐུང་། མང་ཆེ་འཕྲིན་ཐུང་ལབ་འདི་ལ་རེད་བ། བྱས་ཙང་ང་ཚོ་འདི་ཚོ་ལ་འཕྲིན་ཐུང་། ཡི་གེ་ཆུང་ཆུང་ཐུང་ཐུང་དེ་འདྲའི་རིགས་ལ་འཕྲིན་ཐུང་། ད་འཕྲིན་ཐུང་ལ་ཡ་ཚང་དགོས་ཡ་གི་ཆ་རྐྱེན་བཞི་འདུག་བ། དང་པོ་དེ་ལ། འཕྲིན་ཐུང་འདི་ད་ང་ཚོ་གིས་ད་ལྟ་ཝ་ཙབ་ནང་བཏང་ཡ་གི་འཕྲིན་ཐུང་འདི་ལ་གོ་མ་རེད་ད། འཕྲིན་ཐུང་དང་ཡི་གེ་ཐུང་ཐུང་རིགས་འདི་འདྲས་འབྲི་ཡ་ལ་ཆ་རྐྱེན་ཚང་དགོས་བཞི་ཡོད་རེད། བཞི་དེ་ནང་དང་པོ་དེ་ག་རེ་རེད་ལབ་ན། འཕྲིན་ཐུང་བཏང་སའི་མི་དེ་གི་མཚན་ཁ་གསལ། སུ་ལ་བཏང་ཡ་ཡིན་རེད་བ། ཡི་གེ་དེ་སུ་ལ་བཏང་ཡ་ཡིན། བཏང་མཁན་གྱི་མི་དེ་གི་མིང་ཆ་ཚང་གསལ་པོ་ཞིག་དགོས་ཡ་གཅིག་བྱས། རེད་བ། འཕྲིན་ཐུང་གཏོང་སའི་མི་དེའི་མཚན་ཁ་གསལ་དགོས། གཉིས་པ་དེ་ལ་ཡ། འཕྲིན་ཐུང་གཏོང་མཁན་སྤྱི་དང་བྱེ་བྲག་གང་ཡིན་ཁ་གསལ་དགོས། འཕྲིན་ཐུང་བཏང་ས་བྱེད་རོགས། ཡི་གེ་བཏང་ས་དེ་སྤྱི་ལ་ཡིན་པས། གཞུང་ལ་ཡིན་པས། ཨ་ནི་སོ་སོ་བྱེ་བྲག་སྒེར་ལ་ཡིན་པས། འདི་ཁ་གསལ་པོ་དགོས་ཀྱི་རེད། གསུམ་པ་འདི་ནང་ལོགས་ལ། འཕྲིན་ཐུང་གི་ནང་དོན་ཁ་གསལ་པོ་དགོས་རེད། ད་འདི་ནང་ལོགས་ལ་ནང་དོན། ཡི་གེ་ནང་དོན་གཙོ་བོ་ནང་དོན་ཡོང་གི་རེད་བ། འདི་ཁ་གསལ་པོ་དགོས་རེད། ག་རེ་བྱས་ཡིན་པ། ད་ནང་བཞིན་གྱི་ད་མཐའ་མ་དེ་ལ། ག་དུས་ནས་ང་ཚོས་ཚང་དགོས་ཡ་གལ་ཆེ་ཤོས་དེ་འདི་རེད་བ། འཕྲིན་ཐུང་བཏང་གི་ཡོད་ན་རེད། ནད་དགོངས་འབྲི་གི་ཡོད་ན་རེད། ག་རེ་གཏོང་ཡིག་བཏང་གི་ཡོད་ན་རེད། གང་ཅི་ཟླ་ཚེས་དེ། ག་དུས་བཏང་ཡིན། ཟླ་བ་ག་དུས་བཏང་ཡིན། ཚེས་ག་དུས་བཏང་ཡིན། དེ་གསལ་པོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། འོ་དེ་འདི་བཞི་དེ་ངེས་པར་ཚང་དགོས་རེད། ད་འཕྲིན་ཐུང་འབྲི་སྟངས་ད་ག་འདྲས་འབྲི་དགོས་ཡོད་མེད། ད་འདི་ནང་ལོགས་ད། སྤྱིར་བཏང་གི་དེབ་དེ་འདྲའི་ཤོག་གུ་དེ་འདྲའི་ནང་བྲིས་འདུག་རེད་བ། ད་འདི་ནང་དེ་ཆེན་པོ་རུ་སོང་འདུག་ད་ག་འདྲས་འབྲི་དགོས་རེད་ལབ་ན། ད་དཔེར་ན་ངས་གི་ག་རེ་བྲིས་ཡོད་ལབ་ན། ང་རང་དགེ་ཆེ་ལ་འདུག་བྲིས་རེད་བ། དགེ་ཆེ་ལ་བྲིས་ཡོད་ཙམ་ལ་ད་འཕྲིན་ཐུང་ག་འདྲས་འབྲི་དགོས་རེད་ལབ་ན། ད་ག་རེ་ནས་འབྲི་དགོས་རེད། ད་འདི་ནང་ལོགས་ག་རེ་དཔེར་ན། བཀུར་འོས་དགེ་ཆེ་རྒན་ཀརྨ་ལགས་ཟེར་བ། ད་ང་ཚོ་དགེ་ཆེ་རྒན་ཀརྨ་ལགས་ལ། ང་ཚོ་འཛིན་གྲྭ་གསུམ་པ་འདུག་ལ་ཟེར་བ། འཛིན་རིམ་གསུམ་པ་འདུག་འདུག་ལ། ས་སྨྱུག་སྒམ་ཆུང་གཅིག་དང་། ས་སྨྱུག་སྒམ་ཆུང་གཅིག་དང་། མཁྲེགས་ཤོག་ནག་པོ་གསུམ་བཅས་གནང་རོགས་གནང་ཟེར། དེ་འཕྲིན་ཐུང་རེད། འདི་འདྲ་ཞིག་དགོས་རེད། ད་འཕྲིན་ཐུང་ཞེས་པས་ན། ཨ་ནི་ད་དཔེར་ན་འདིའི་འདི་ན་སྤྱི་ལ་རེད་བ། བྱེ་བྲག་མ་རེད་བ། སྤྱི་རེད། འཛིན་གྲྭ་གསུམ་པ་འདུག་གི་རྒན་བདག་འདི་འབྲི་མཁན་འདི་སུ་རེད་ལབ་ན། འཛིན་གྲྭ་གསུམ་པ་རྒན་བདག་གིས། ཨ་ནི་འཛིན་གྲྭ་གསུམ་པ་དུག་གི་ཆ་ཚང་ཐུན་མོང་བྱས་ནས་རྒན་བདག་གིས་བྲིས་བྱས་ནས་ག་རེ་དགོས་རེད་ལབ་ན་ས་སྨྱུག་སྒམ་གཅིག་དང་མཁྲེགས་ཤོག་ཅིག་དགོས་ཀྱི་རེད་བ། འདི་སུ་ལ་ཞུ་ས་དེ་སུ་རེད། བཏང་ས་དེ་དགེ་སྐམ་ལགས་བྱས། ཨ་ནི་ནང་དོན་སུས་དགོས་ར། ནང་དོན་ས་སྨྱུག་སྒམ་ཆུང་གཅིག་དང་མཁྲེགས་ཤོག་ནག་པོ་གསུམ་དགོས་རེད། དེ་ནང་དོན་རེད་བ། ཨ་ནི་མཐའ་མ་དེ་ཟླ་ཚེས་བཀོད་ཡོད། ཟླ་ཚེས་དེ་ཕྱི་ལོ་2020་གི་ཟླ་བ་4་པའི་ཚེས་27་ཉིན་ཡིན་ཟེར། 27་འོ་དུ་བརྩི་དགོས་རེད། འཕྲིན་ཐུང་བྲིས་ན་དཔེ་དང་དཔེ་གཅིག་དེ་རེད། ད་ང་ཚོས་ནད་གོང་ག་འགྲོ་ད། ནད་གོང་ལབ་དེ། ནད་གོང་ལ་ན་ད་ནི་ད་བ་ག་ནི་གོང་ང་སོ་གོང་། ནད་གོང་ལབ་པ་ད་ན་ནི་གོང་པོ་ཤོད་ཀྱི་རེད་བ། འདི་ལ་ནད་གོང་ཟེར། ད་ང་ཚོ་འདི་འགྲེལ་བཤད་མདོར་བསྡུས་བྱས་ན། ད་རིང་པོ་དགོས་ན་འདི། རང་ཉིད་དམ་གཞན་ནད་མནར་ནས་ཟེར། སོ་སོ་ཡིན་ནའི་རེད། མི་གཞན་པ་ཡིན་ནའི་རེད། ན་ཚ་ན་ནས་རྒྱུན་དུ་སྒྲུབ་དགོས་པའི་བྱ་བ་རྣམས། ནམ་རྒྱུན་དུ་ང་ཚོ་ལས་ཀ་བྱེད་བསྡད་ཡ་ཅིག་རེད་བ། འདི་ཚོ་སྒྲུབ་ཐབས་མེད་པས། ད་འདི་ཚོ་བྱེད་ཐུབ་ཡ་མེད་པ་ཡིན་ན། གནས་སྟངས་འདི་འདྲའི་ཞིག་ལ་རེད་བ། སྒྲུབ་ཐབས་མེད་པའི་གནས་སྟངས་སུ་གྱུར་ནས་ཟེར། གནས་སྐབས་རིང་། ད་གནས་སྐབས་ཀྱི་རིང་ལ། ད་དཔེར་ན་ང་ཚོ་འཛིན་གྲྭ་ལ་འགྲོ་གི་ཡིན་ན་ད་ག་འཛིན་བཅར་ཞིག་ཡོད་དེ་ལ། ད་འཛིན་བཅར་ལ་འཛིན་གྲྭ་ལ་ཡ་བཅར་ཐུབ་ས་མ་རེད། ངོ་བཅར་ལབ་ན་ཡོང་ང་དུས་སྔོན་ནས་བཅར་ཐུབ་ས་མ་རེད། བྱས་ཙང་འདི་འདྲས་ཀྱི་ཉི་མ་ཁ་ཤས་དགོངས་པ་གནང་རོགས་གནང་ལབ་བྲིས་ན། ད་དེ་ཡང་འདི་ལ་ག་ལབ་དགོས་རེད། ནད་གོང་། རང་ཉིད་དང་གཞན་ནད་མནར་ནས་རྒྱུན་དུ་སྒྲུབ་དགོས་པའི་བྱ་བ་རྣམས་སྒྲུབ་ཐབས་མེད་པའི་གནས་སྟངས་སུ་གྱུར་ནས། གནས་སྐབས་རིང་འཛིན་བཅར་ཁག་ལ་ངོ་བཅར་ཞུ་ཐབས་མེད་པའི་ཉིན་གྲངས་ངེས་ཅན་ཞིག་ཉིན་གྲངས་ངེས་ཅན་ལ་ཉི་མ་འགའ་ཤས་ཤིག་ལ་བར་ཞིག་བར་དགོངས་པ་གནང་རོགས་ཞེས་བྲིས་ཡི་གེ་དེ་ལ་ནད་གོང་། ད་ནད་གོང་ལ་རྣམ་པ་ཚོ་མཁྱེན་སོང་། ནད་གོང་ལ་ག་འདྲ་ཞིག་ལབ་དགོས། སོ་སོ་ན་ནས་ལས་ཀ་བྱེད་ཐུབ་ཡ་མེད་པས་ན། ཨ་ནི་ང་གནས་སྐབས་རིང་དགོངས་པ་གནང་རོགས་ཞེས་ལབ་པས་ན་འདི་ལ་ཡ་ནད་གོང་ལབ་ར། ད་ནད་གོང་ལ་ཡང་ད་གིན་ང་ཚོ་འཕྲིན་ཐུང་ལ་ཚང་དགོས་པའི་ཆ་རྐྱེན་བཞི་ཡོད་པ། དེ་གཅིག་པ་གཅིག་རྐྱང་། ད་ནད་གོང་ལ་ཚང་དགོས་པའི་ནད་གོང་ཅིག་བྲིས་ཡ་ལ་ཚང་ཡག་གི་ཆ་རྐྱེན་བདུན་ཡོད་རེད། འཕྲིན་ཐུང་ལ་བཞི་ཡིན་པ། ནད་གོང་ལ་བདུན། ད་དང་པོ་དེ་ག་རེ། ཡིག་གཟུགས་དང་མཐུན་པའི་ཡིག་མགོ་ཟེར་ར། ད་འདི་ལས་ད་ང་ཚོ་ནད་གོང་ཅིག་འབྲི་གི་ཡོད་ན། ཡིན་གཅིག་མིན་གཅིག་རེད་བ། མ་བྲིས་སྔོན་ནས་ག་རེ་བསམ་བཏང་དགོས་ལབ་ན། ཡིག་གཟུགས་དཔེར་ན་དབུ་ཅན་འབྲི་གི་ཡོད་ན། དབུ་ཅན་གྱི་ཡིག་མགོ་རང་དགོས་དགོས་རེད་ད། རེད་བ། དབུ་མེད་འབྲི་གི་ཡོད་ན་ད་དབུ་མེད་ནང་དུ་ན་ཚུགས་ཐུང་ཡོད་རེད། ཚུགས་རིང་ཡོད་རེད། མང་པོ་ཡོད་རེད་བ། ད་ཚུགས་རིང་འབྲི་གི་ཡོད་ན་ཚུགས་རིང་ཁོ་རང་གི་ཡིག་མགོ། ཚུགས་ཐུང་འབྲི་གི་ཡོད་ན་ཚུགས་ཐུང་ཁོ་རང་གི་ཡིག་མགོ། བྱས་ཙང་དེ་ལ་ག་རེ་བྲིས་ཤག་ཡིག་གཟུགས་དང་མཐུན་པའི་ཡིག་མགོ། ཡིག་གཟུགས་ག་རེ་འབྲི་གི་ཡོད་ན་དེ་དང་མཐུན་པའི་ཡིག་མགོ་འབྲི་དགོས་རེད། དང་པོ་དེ་འདི་རེད། ཚང་དགོས་དང་ཤོས་འདི་རེད། ད་ནད་གོང་མ་བྲིས་སྔོན་ནས་འདི་ད་འདི་བསམ་བློ་ངེས་པར་བཏང་དགོས་རེད་ད། ཡི་གེ་མགོ་མེད་རྒྱུ་ཡི་གེ་ནད་གོང་བྲིས་བཞག་ན་ཨ་ནི་འདི་ཏག་ཏག་བསྡད་དགོས་མ་རེད་ད། འདི་བྱས། གཉིས་པ་དེ་ནང་ལོགས་ག་རེ་དགོས་རེད་ན། སུ་ལ་བསྐུར་ཡ་ཡིན་རོ། བསྐུར་ཡུལ་དང་འཚམ་པའི་ཆེད་སྤྱོད་ལས་རོ། སུ་ལ་བསྐུར་ཡ་ཡིན། ནད་གོང་དེ་སུ་ལ་བཏང་ཡ་ཡིན། དེ་བཏང་སའི་མི་དེ་ལ་ཡ་ཨ་ནི་གུས་ཞབས་བྱེད་ཡ། ཆེད་སྤྱོད་བྱེད་ཡ། དེ་ལ་བསྐུར་ཡུལ་དང་འཚམ་པའི་ཆེད་སྤྱོད་རོ། དེ་གཉིས་བྱས། ད་གསུམ་པ་དེ་ལ་ཡ་ག་རེ་དགོས་ལབ་ན། གུས་ལུགས་དང་བཅས་པའི་ཞེ་ས་ལབ་རེད། ད་འདི་ནང་ལོགས་ལ་ང་ཚོ་གི་ཡི་གེ་བྲིས་ཡོང་དུས་ཙམ་པ་ལ་མཐའ་མ་དེ་ལ་ང་ཚོ་གུས་ཞབས་བྱེད་དགོས་རེད། ཞབས་དྲུང་དུ་གུས་འབུལ། ཞབས་དྲུང་དུ་ལབ་དུས་དེ་གུས་ཞབས་རེད། གུས་ལུགས་དང་བཅས་པའི་ཞེ་ས་དགོས་རེད་ཟེར། ད་དེ་ཞེ་ས་མེད་རྒྱུ་དེ་འདྲའི་ནད་གོང་བྲིས་དེ་ན་ཕར་ཕྱོགས་མི་དེ་ལ་ཡ་མཐོང་ཆུང་བཏང་ཡིན་འགྲོ་ཆགས་དེ་རེད་བ། བྱས་ཙང་གུས་ལུགས་དང་བཅས་པའི་ཞེ་ས་དགོས་རེད། དེ་བྱས། ད་བཞི་པ་དེ་ནང་ལོགས་ལ་སོ་སོ་ངོ་སྤྲོད་བྱེད་དགོས། དེ་ནང་ལོགས་ལ། བ་དེ་ཡིན་གཅིག་མིན་གཅིག་ཚང་དགོས། ངོ་སྤྲོད་དེ་མ་བྱས་ན་འགྲིག་གི་མ་རེད། ད་ང་འཛིན་གྲྭ་གསུམ་པ་དུག་གི་སློབ་མ་དོན་གྲུབ་ཡིན་ཟེར་ནས་མ་ངོ་སྤྲོད་བྱེད་ཡ། སོ་སོ་ངོ་སྤྲོད་བྱེད་ཡ་ལོ། ཨ་ནི་ད་ག་ཚོད་ལྔ་པ་ལོ། ལྔ་པ་དེ་ལ་རྒྱུ་མཚན་འབྲི་དགོས། རྒྱུ་མཚན་ག་རེ་བྱས་ནས་དགོངས་པ་ཞུ་གི་ཡོད། གྲོད་ཁོག་ན་ནས་ཡིན་པས། ཚ་བ་འབར་སོང་བས་ག་རེ་བྱས་སོང་། དེའི་རྒྱུ་མཚན་དྲང་དགོས་རེད་ལོ། དྲུག་པ་དེ་ནང་ལོགས་ལ། དུས་ཡུན་དགོས་རེད། དུས་ཚོད། ཉི་མ་ག་ཚོད་དགོངས་པ་ཞུ་ཡ་ཡིན་པ། བདུན་ཕྲག་གཅིག་དགོངས་པ་ཞུ་ཡ་ཡིན་པས། ཉི་མ་གསུམ་དགོངས་པ་ཞུ་ཡ་ཡིན་པས། ཆུ་ཚོད་1་དགོངས་པ་ཞུ་ཡ་ཡིན་པས། དེ་ཡིན་གཅིག་མིན་གཅིག་དུས་ཡུན་དེ་ངེས་པར་དུ་བྲིས་དགོས་རེད། ད་ཚང་མ་དེ་རེད། བཏང་པ་པོའི་ཁ་བྱང་། བཏང་མཁན་དེ་གི་ཁ་བྱང་དང་། ག་དུས་བཏང་ཡིན། བཏང་བའི་ཟླ་ཚེས་དེ་ངེས་དགོས་རེད། ད་འདི་བདུན་དེ་ཡིན་གཅིག་མིན་ཚང་དགོས་རེད། ད་ནད་གོང་བྲིས་ཡ་ལ། འདི་བདུན་དེ་ཡིན་གཅིག་མིན་གཅིག་ཚང་དགོས་རེད། འདི་ཚོ་དེ་ཚང་སོང་ན་ནད་གོང་ད་ཆ་ཚང་བ་ཅིག་ཆགས་དགོས་རེད་ལ། དེ་ནང་ལོགས་ནས་ད་དེ་རིང་ང་ཚོ་ངོ་སྤྲོད་བྱས་ཏེ་ད་སྤྱིར་བཏང་ཆ་ཚང་འགྲོ་ཐུབ་མ་རེད་བ། ད་དེ་རིང་ང་ཚོ་དེ་ཡིག་གཟུགས་དང་འཚམ་པའི་ཡིག་མགོ་དེ་གཅིག་བྱས། བསྐུར་ཡུལ་དང་འཚམ་པའི་ཆེད་སྤྱོད་འདི་གཉིས་དེ་ལ་ང་ཚོ་དེ་འདོད་ཡ་བྱས། སང་ཉིན་ནས་མུ་མཐུད་མ་གུས་ལུགས་དང་ལྡན་པའི་ཞེ་ས་ནས་བྱས་མ། ཐ་མ་ཨ་ནི་གཏོང་དགོས་པའི་ཁ་བྱང་དང་བཏང་བའི་ཟླ་ཚེས་བར་དུ་སང་ཉིན། ད་ན་ཉིན་ང་འདུག་མ་འགྲོ་ཡ་བྱེད་རོ། ད་ད་རིང་ང་ཚོ་འགྲོ་ཡ་དེ་ཡིག་གཟུགས་དང་མཐུན་པའི་ཡིག་མགོ་དང་བསྐུར་ཡུལ་ལ་འཚམ་པའི་ཁྱད་ཆོས་འདི་གཉིས་གང་འགྲོ་གི་འདུག་ད་འདི་རེད། དང་པོ་དེ་ལ་ང་ཚོ་ཡིག་གཟུགས་དང་མཐུན་པའི་ཡིག་མགོ་ལབ་ཡ་དེ་རེད་བ། ད་ད་གིན་ངས་ལ་འགྲེལ་བཤད་བྱས་དེ་རེད། ཡིག་གཟུགས་ག་རེ་ཡིན་ན་འདི་གི་ཡིག་མགོ་དགོས་རེད། ད་དང་པོ་དེ་ད། ད་འདི་རེད། དབུ་ཅན་གྱི་ཡིག་མགོ་འདི་འདྲ་བརྗོད་དེ། རེད་བ། ད་ང་ཚོས་ནད་དགོངས་བཏང་པའི་སྐབས་སུ་ལ་དབུ་ཅན་བྲིས་ཀྱི་ཡོད་པས་ན་དབུ་ཅན་འདི་ཡིག་མགོ་འདི་འདི་བྲིས་དགོས་རེད། རེད་བ། དབུ་ཅན་ཡིག་མགོ་ལ་ཟེར་བ་འདི་བྲིས་དགོས་རེད། གལ་སྲིད་ཚུགས་རིང་ཡིག་མགོ་བྲིས་ན་ནོར་རེད་ད། བྱས་ཙང་ང་ཚོས་དབུ་ཅན་བྲིས་པ་ན་དབུ་ཅན་ཡིག་མགོ། ཚུགས་རིང་བྲིས་པ་ན་ཚུགས་རིང་ཁོ་རང་ཡིག་མགོ། ད་ནས་ཚུགས་མ་འཁྱུག་བྲིས་པ་ཡིན་ན་ཚུགས་མ་འཁྱུག་ཡིག་མགོ་འདུག་ཨ་ནི་འབྲུ་ཚ་བྲིས་པ་ཡིན་ན་འབྲུ་ཚ་ཁོ་རང་གི་ཡིག་མགོ་ཡོད་རེད། བྱས་ཙང་འཁྱུག་ཡིག་བྲིས་ཡ་དང་འཁྱུག་ཡིག་དང་ཚུགས་མ་གཉིས་ཀྱི་ཡིག་མགོ་དེ་གཅིག་པ་གཅིག་རྐྱང་རེད། རེད་བ། ཚུགས་ཐུང་བྲིས་ཡ་ན་འདི་རེད། བྱས་ཙང་ཡིག་གཟུགས་དང་མཐུན་པའི་ཡིག་མགོ་སྐོར་ལབ་ཡ་དེ་འདི་རེད། ད་ཡིག་མགོ་དེ་ཡིན་གཅིག་མིན་གཅིག་ཏག་ཏག་བྲིས་དགོས་ཀྱི་རེད། རེད་བ། ད་ནད་དགོངས་བྲིས་དགོས་ནའི་རེད། ག་རེ་བྲིས་དགོས་ནའི་སྙན་ཞུ་བྲིས་དགོས་ནའི་རེད། འཕྲིན་ཐུང་བྲིས་ཀྱི་ཡོད་ནའི་རེད། ག་རེ་བྲིས་དགོས་ནའི་གཏོང་ཡིག་བྲིས་ཀྱི་ཡོད་ནའི་ག་རེ་བྲིས་དགོས་ནའི་གང་ཟག་ཡིག་གཟུགས་དང་མཐུན་པའི་ཡིག་མགོ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ད། འོ་ད་འདི་ཡིག་མགོ་འདི་ཚོ་རེད། ད་ང་ཚོ་གི་བེད་སྤྱོད་བཏང་དེ་མང་ཆེ་བཏང་དེ་དེ་དབུ་ཅན་འདི་དང་ཚུགས་རིང་འདི་རེད་བ། ཨ་ནི་ཚུགས་མ་འཁྱུག་འདི་ཚོ་གསུམ་འདི་རེད་ད། ད་འབྲུ་ཚ་ཆེ་རེ་ཆེ་རེ་བེད་བཏང་དགོས་མ་རེད་དེང་སང་། ད་བསྐུར་ཡུལ་འཚམ་པའི་ཁྱད་ཆོས་ཟེར་ད། ག་འདྲས་ག་འདྲས་བྱས་ནས་ཁྱད་ཆོས་ལབ་དགོས་རེད་ཟེར་བ། རང་ཉིད་ཀྱི་ནད་དགོངས་བཏང་སའི་མི་དེ་རེད་བ། སོ་སོ་གི་ནད་དགོངས་བཏང་ས་གི་མི་དེ། གནས་རིམ་མམ་གོ་གནས་ཟེར། ཁོ་རང་གི་གོ་གནས་གནས་རིམ། ཤེས་འཇོན་དང་ཤེས་བྱ་ཡོན་ཏན་དང་འཇོན་ཐང་ལབ་རོ། ཤེས་འཇོན་སོགས་གང་ལ་གང་ལྡན་ཡོད་པས་ད། ཤེས་བྱ་ཡོན་ཏན་ཐོག་ལ་གང་ལ་གང་འཚམ་ཡོད་རེད། གནས་རིམ་ཐོག་ནས་གང་ལ་གང་འཚམ་ཡོད་རེད། བྱས་ཙང་འདི་ཚོ་ང་ཚོ་ལས་ཡག་ག་ཡོད་ཙང་ཨ་ནི་ཁོང་ཚོ་ལ་ག་རེ་བྱེད་དགོས་རེད་ན་ཁྱད་ཆོས་བྱེད་དགོས་རེད། ང་ཚོ་གུས་ཞབས་བྱེད་དགོས་རེད། འདི་ལ་མཐུན་པའི་ཁྱད་ཆོས་བྱེད་དགོས་རེད། འདི་ལ་ག་རེ་ལབ་དགོས་རེད་ལབ་ན་བསྐུར་ཡུལ་ལ་འཚམ་པའི་ཁྱད་ཆོས་ཟེར། ད་བསྐུར་ཡུལ་ལ་འཚམ་པའི་ཁྱད་ཆོས་དཔེ་མཛོད་དང་དཔེ་མཚོན། ད་འདི་རུ་བྱས་ན། ད་ང་ཚོ་བཏང་ས་དེ། ཡི་གེ་བསྐུར་ས་དེ། སློབ་སྤྱི་མཆོག་ལ་རེད་དོ། ཞེས་བཀའ་འདྲི་དྲིས་ཏེ། ད་དེ་དབུ་ཅན་བྲིས་ཡོད་རེད་བ། དབུ་ཅན་ཁོ་རང་གི་ཡིག་མགོ། ཅོན་ཏ་ར་བོད་ཁྱིམ་གྱི་སློབ་སྤྱི་མཆོག་གི་སྐུའི་དྲུང་དུ། ད་འདི་ང་ཚོ་སློབ་སྤྱི་མཆོག་ལ་ཨ་ནི་བཏང་པ་ཡིན་ན་འདི་བྲིས་དགོས་རེད། ཡི་གེ་དེ་མགོ་དེ་ལ། ད་ཚུགས་རིང་བྲིས་པ་ཡིན་ན་ཡིག་མགོ་དེ་བྲིས། ཨ་ནི་འདི་འདྲ་བྲིས་དགོས་རེད། བྱས་ཙང་བསྐུར་ཡུལ་འཚམ་པའི་ཁྱད་ཆོས། གཉིས་པ་དེ་ནང་ལོགས་ལ་ད་འཛིན་གྲྭ་རྒན་ལགས་ལ་མཁྱེན་ཡངས་བཀུར་འོས་བདག་གི་འཛིན་གྲྭ་མཆོག་གི་སྐུའི་དྲུང་དུ་ཟེར་བ། གསུམ་པ་དེ་ནང་ལོགས་ལ་དགེ་ཆེ། དགེ་ཆེ་མཆོག་ལ་བཏང་པས་ན་འདུག་སྟངས་ཡིན། ད་འདི་རིམ་པས་རིམ་པས་མར་ཡོང་གི་རེད། ད་རིང་ང་ཚོ་ག་རེ་བསྐུར་ཡུལ་ལ་འཚམ་པའི་ཁྱད་ཆོས་འདི་དང་། ཨ་ནི་ཡིག་གཟུགས་དང་མཐུན་པའི་ཡིག་མགོ་འདི་གཉིས་དེ་རེད་བ། ད་འདི་གཉིས་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་ཡ་ཨ་ནི་ཡག་པོ་ཅིག་སྦྱང་རེད་བ། དེ་བྱེད་རོགས་བྱེད་ཞུ་ཡ། ཨ་ནི་ད་ཐ་མ་ག་རེ་ཞུ་ཡ་ལབ་ན་ད། ད་རིང་ང་ཚོ་ཡིག་མགོ། ཡིག་གཟུགས་དང་མཐུན་པའི་ཡིག་མགོ་གཅིག་བྱས། ད་ག་ནང་བཞིན་གྱི་བསྐུར་ཡུལ་ལ་འཚམ་པའི་ཁྱད་ཆོས་བྱས། དེ་ཚོ་གཉིས་འདུག་འགྲོ་ཡོད་རེད་བ། ད་འདི་གཉིས་རེད་བ། སྦྱངས་པའི་ཐོག་ནས་ཨ་ནི་འོག་གི་ཡི་གེ་དེ་ཚོ་ཡ། ད་ལྟ་ང་ཚོ་ང་ཁ་ཤས་ཤིག་ལྷག་ཡོད་བ། ལྷག་རྒྱུ་འདི་ཨ་ནི་རྣམ་པ་ཚོ་གིས་ཡ། སྦྱོང་བརྡར་བྱས་ནས་རེད་བ། ཀློག་དེབ་འབྲི་དེབ་ནས་ཀློག་དེབ་ནས་ཀློག་དེ་ལས་ཀློག་བྱས་ནས་ཨ་ནི་སང་ཉིན་མར་ཁྲིད་ཡོང་དུས་ཙམ་པ་དེ་ལས་སླ་འགྲོ་གི་རེད་བ། འོ་དེ་ཟེར་ཨ་ནི། ཐུགས་རྗེ་གནང་། བཀའ་དྲིན་ཆེ།